ལམ་སང་འགོ་བཙུགས་ནས་ངོ་སྤྲོད་ཞུ་རྒྱུ་དེ་ནི་བེ་ཞེས་པ་འདི་རེད། བེ་ཞེས་པ་འདི། ད་བེ་ཞེས་པ་འདི་བོད་གདོད་མའི་གི་དུས་ནས་ཡོད་བསྡད་པ་ཞིག་རེད། ད་འདི་ལ་བེ་ཞེས་པ་འདི་རྒྱུ་མཚན་ག་འདྲ་ཅིག་ནས་རིག་གཞུང་འདི་དར་བ་རེད་ཟེར་ན། བེ་ཞེས་པ་དེ་ར་བེ་རེད། ར་བེ། ར་བ་བཏགས་བ་ད་བེ། ཡི་གེ་འབྲི་དགོས་བྱུང་ན་ར་བེ་རེད། ར་བ་བཏགས་བ་ད་བེ་འབྲི་དགོས་ཀྱི་རེད། ཡི་གེ་དེ་གི་མཚོན་དོན་དེ་ལ་བརྟེན་བྱས་ཨ་ནི་དེ་འགྲེལ་བཤད་རྒྱབ་དགོས་བྱུང་ན། ཨ་ནི་བེ་དེ་བློ་ཐག་རྦད་བཅད་ཀྱི་བེ་ཡིན་པ། དེ་འདྲའི་ཅིག་ལ་ངོས་འཛིན་དགོས་ཀྱི་རེད། བློ་ཐག་རྦད་བཅད་ཀྱི་བེ་ཡིན་པ་ཅིག་ལ་ངོས་འཛིན་དགོས་ཀྱི་རེད། དེ་འདྲའི་ཡིན་དུས་དེ་ཨ་ནི་ཡི་གེ་དེ་གི་ཨ་ནི་འགྲེལ་བཤད་ལ་བལྟས་བྱས་ང་ཚོ་གོ་བ་ཞིག་ལེན་པ་ཡིན་ན། ཨ་ནི་དེ་བོད་བཙན་པོའི་གི་དུས་སུ་ལ་ཡ་ས་ཕྱོགས་གང་ས་ལ་གཡུལ་འགྱེད་ད་དམག་རྒྱག་ཡ་དེ་གི་བྱ་སྤྱོད་སྤེལ་ཡ་དེ་ལོ་གཅིག་ལ་ཡ་ཐེངས་གྲངས་མང་པོ་དེ་འདྲ་ཡིན་ཙང་། ཨ་ནི་སྐབས་དེ་དུས་ལ་ཨ་ནི་བཙན་པོའི་གི་དམག་ཐམས་ཅད་གཡུལ་ས་ལ་མ་འགྲོ་སྔོན་ལ་ཡ། ཨ་ནི་མནའ་སྐྱེལ་དམ་བཅའ་གི་ཚུལ་དུ་ཨ་ནི་བེ་ཞེས་པ་དེ་ཨ་ནི་བྱུང་བ་རེད། འདི་བྱུང་དགོས་པའི་གི་རྒྱུ་མཚན་དེ་ཨ་ནི་ཁོ་གི་ལག་ལ་ཐོགས་རྒྱུ་གི་དེ་ཚོ་ཐམས་ཅད་གོ་མཚོན་གྱི་རིགས་ཡིན་པ་དང་། ཁ་ལ་བཤད་རྒྱུ་དེ་ཡང་གོ་མཚོན་དེ་གི་བཤད་པ་དང་། ཕ་ནང་དེ་དཔའ་བཀོང་པ་བྱེད་ཡ་དང་རང་ཉིད་དཔའ་རྒྱས་པ་བྱེད་ཡ་གི་མཚོན་ཙམ་ཞིག་རེད། ཡིན་ནའི་འདྲ་ཨ་ནི་དུས་རབས་བརྒྱད་པའི་གི་དུས་མཇུག་སུ་ལ་ཡ། ཨ་ནི་རྒྱལ་པོ་གླང་དར་མའི་གི་སྐབས་སུ་ལ་ཡ། བོད་བཙན་པོའི་གི་སྲིད་དབང་དེ་ཡོངས་སུ་འཐོར་འགྲོ་བའི་གི་སྐབས་སུ་ལ་ཡ། ཨ་ནི་ག་རེ་ཟ། དེ་དམག་དེ་ཡ་ཡོངས་སུ་འཐོར་འགྲོ་ཙང་དམག་མི་ཐམས་ཅད་རང་ཡུལ་ལ་ཡ། ཕྱོགས་སོ་སོ་ལ་ལོག་ཕྱིན་པའི་གི་དབང་གིས་བེ་ཞེས་པ་དེ་ཡ། དམངས་ཁྲོད་ལ་ཡ་ཤིན་ཏུ་ཁྱབ་གདལ་ཆེན་པོའི་ངང་ནས་དར་ཕྱིན་པ་རེད། ད་དམག་མི་དེ་གི་ཁ་འཐོར་གྱི་ལོག་འགྲོ་དུས་དེ་བེ་ཞེས་པ་དེ་ཡུལ་ལུང་ཐ་དད་མེད་པ་ཐམས་ཅད་ལ་ཡ་གཅིག་གྱུར་གྱི་ཨ་ནི་དར་ཁྱབ་འགྲོ་བ་རེད་ཟེར། དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཐམས་ཅད་ལ་ཡ་སྟོད་མངའ་རིས་སྐོར་གསུམ་ཐམས་ཅད་ལ་ཡ་བེ་ཞེས་པ་དེ་དེ་འདྲ་ཅིག་དར་འགྲོ་བ་རེད། འོ་དེ་འདྲའི་བྱས་བྱས་ཨ་ནི་བེ་ཞེས་པ་དེ་དར་འགྲོ་རེད། ཨ་ནི་དུས་ཕྱིས་སུ་ཡ། ཨ་ནི་རྒྱལ་བ་བློ་བཟང་གྲགས་པའི་གི་སྐབས་སུ་ལ་ཡ། ཨ་ནི་ལྷ་སའི་གི་སྨོན་ལམ་ཆེན་མོ་ཟེར་བ་ཅིག་སྲོལ་བཏོད་པ་རེད། ལྷ་སའི་གི་སྨོན་ལམ་ཆེན་མོ། ལྷ་སའི་གི་སྨོན་ལམ་ཆེན་མོ་དེ་སྲོལ་བཏོད་རྗེས། ཨ་ནི་རྒྱལ་བ་ལྔ་པ་རིན་པོ་ཆེན་གྱི་སྐབས་སུ་ལ། ཏཱ་ལའི་བླ་མ་ལྔ་པ་རིན་པོ་ཆེན་གྱི་སྐབས་སུ་ལ་ཡ་སླེབས་དུས་དེ། རིག་གནས་འདི་ལ་ཡ་བཅོས་སྒྲིག་ཆེན་པོ་ཅིག་བྱས་པ་རེད། རིག་གནས་འདི་ལ་བཅོས་སྒྲིག་ཆེན་པོ་ཅིག་རིག་གནས་ཀྱི་བཅོས་སྒྲིག་ཆེན་པོ་དེ་ལ་ཡ་བྱས་པའི་གི་སྐབས་སུ་ལ་ཡ། ཨ་ནི་བེ་ཞེས་པ་དེ་སླར་ཡང་ཚུར་བསྡུས་པ་རེད། ཚུར་བསྡུས་བྱས། ལྷ་ལྡན་སྨོན་ལམ་ཆེན་མོ་གི་སྐབས་སུ་ལ་ཡ། ལྷ་ལྡན་སྨོན་ལམ་ཆེན་མོ་གི་སྐབས་སུ་ལ་ཡ། ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་གི་སྐབས་སུ་ལ་ཡ། ང་ཚོ་གི་བེ་ཞེས་པ་དེ་འཁྲབ་སྲོལ་བྱུང་བ་རེད། འོ་དེ་འཁྲབ་སྲོལ་དེ་བྱུང་བའི་གི་སྐབས་སུ་ལ་ཡ། ཨ་ནི་ང་ཚོ་གི་ཅི་ཟེར་གོ་དེ། ལྷ་ལྡན་སྨོན་ལམ་ཆེན་མོ་དེ་མཇུག་རྫོགས་འགྲོ་དུས་དེ། རྫོགས་འགྲོ་བའི་ཉིན་མོ་གི་ལ་རིག་རྩལ་གྱི་རྣམ་པའི་ཐོག་ནས་བྱེད་སྒོ་མང་པོ་ཅིག་སྤེལ་སྲོལ་ཡོད་པ་ལ། ཨ་ནི་དེའི་སྐབས་སུ་ལ་ཡ་ཨ་ནི་བེ་དེ་འཁྲབ་དགོས་གོ་རེད། བེ་དེ་འཁྲབ་མཁན་དེ་སྐབས་དེ་དུས་ལྷ་སའི་སྨོན་ལམ་ཆེན་མོ་གི་སྐབས་སུ་ལ་ཡ་བེ་དེ་འཁྲབ་མཁན་དེ་སུ་གིས་འཁྲབ་དགོས་གོ་རེད་ཟེར་ན། གཟིམ་དཔོན་གཟིམ་དམག་བྱེད་མཁན་དེ་གིས་འཁྲབ་དགོས་གོ་རེད་ཟེར། གཟིམ་དམག་ཨ་ནི་ག་རེ་ཅིག་ལ་གཟིམ་དམག་ཟེར་གོ་རེད་ཟེར་ན། གཟིམ་དམག་ཟེར་མཁན་དེ་ནི་ཨ་ནི་ད་ལྟ་བཀའ་ཤག་གི་དབུ་ཁྲིད་རྣམས་ཀྱི་སྐུ་སྲུང་དམག་སྐུ་སྲུང་དམག་གིས་འཁྲབ་དགོས་གོ་རེད། ལྷ་ལྡན་གྱི་སྐུ་སྲུང་དམག་དེ་ཚོ་གི་ཨ་ནི་འཁྲབ་རྩལ་ཅིག་རེད། འོ་དེ་ལ་བེ་ཞེས་གོ་རེད་ཟེར། བེ། འོ་དེ་ད་ད་ལྟ་ང་ཚོ་གི་འཁྲབ་བཞིན་པའི་གི་ངོ་བོ་དེ། འོ་དེ་ད་དམངས་ཁྲོད་ལ་ད་ཀོང་པོ་ལ་དར་བསྡད་པའི་གི་ད་ལྟ་བེ་དེ་ཡིན་ན་ད་ལྟ་རྒྱུད་དང་རྒྱུད་འཛིན་དང་འཛིན་མིན་གྱི་ད་ལྟ་གི་འཁྲབ་སྲོལ་གྱི་རྣམ་པ་དེ་བསྡད་བསྡད་པ་ཞིག་རེད། ལྷན་རྒྱས། ཨ་ནི་བེ་གི་འགྲེལ་བཤད་དེ་འོ་དེ་འདྲས་ཅིག་ཡིན་ད་ལྟ།